ད་ལྟ་འདི་དྲི་བ་གཉིས་པ་འདི་ཨ་ནི་ང་ཚོ་རྒན་བཀྲ་ཤིས་དོན་གྲུབ་ལགས་ཡང་བསྐྱར་ཅིག་རྒན་ལགས་ལ་བསྐུར་ཡས་ཡིན། རྒན་ལགས་ཀྱིས་གང་མདོར་བསྡུས་ཅིག་འདུག་སེ་མར་གསུང་རོགས་གནང་། དྲི་བ་འདི་གལ་ཆེན་པོ་ཆགས་བསྡད་ཤག་རྒན་ལགས་ད་དྲི་བ་གཉིས་པ་འདི་རྒན་ལགས་ནི་འདུག་མ་འདུག་སེ་མདོར་བསྡུས་ཅིག་གསུང་རོགས་གནང་། དེ་འདྲ་དྲི་བ་གཉིས་པ་འདི་འདི་ཡིན། ངས་མར་འདུག་སེ་བྲིས་བཞག་ཡོད། རྒན་ལགས་འདི་ང་མར་འདུག་སེ་མར་གསལ་བཤད་ཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་རེད་ཤག་དྲི་བ་འདི་རྒན་ལགས། བོད་མི་མང་སྤྱི་འཐུས་སྐབས་17ཡོད་རེད་བ་ལགས། དེའི་ཚོགས་དུས་ད་ཚོགས་འདུ་དང་པོ་ནས་བདུན་པ་བར་དུ་བར་ཚོགས་ཡོད་ཚོགས་འདུག་རེད་བ་ལགས། དེའི་གི་དམིགས་བསལ་གྱི་ཨ་ནི་ཁྲིམས་གཞི་བསྐྱར་བཅོས་ཁོ་རང་ཚོ་གི་མང་པོ་ཅིག་གནང་བཞག་རེད་བ། ད་བསྐྱར་བཅོས་ཚོགས་ཆུང་བཙུགས་ནས་རེད་བ། ཡིན་ན་ཡང་ཁྲིམས་ཞིབ་པའི་ག་ས་ཁྲིམས་ཞིབ་པ་དགོས་སའི་གི་བསྐྱར་བཅོས་ཀྱི་ཨ་ནི་བསྐྱར་བཅོས་བྱེད་མི་དགོས་པའི་ཨ་ནི་དམིགས་ཡུལ་གང་ཡིན་ན་རྒན་ལགས། ད་དེ་ཁོ་རང་ཚོས་བསྐྱར་བཅོས་མང་པོ་ཞིག་གནང་བཞག་དེ་ན་ཁྲིམས་ཞིབ་པའི་ཨ་ནི་ག་ས་དེ་བསྐོས་སའི་གི་ཨ་ནི་ག་ས་བསྐྱར་བཅོས་དེ་བྱེད་མི་དགོས་པའི་གི་ཨ་ནི་གནས་སྟངས་ག་རེ་ཐུག་ཡོད་རེད་རྒན་ལགས། དེ་ལ་ལགས་ཀྱིས་གསལ་བཤད་ཞིག་གནང་རོགས། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་རྒན་ལགས། ད་གནས་སྟངས་ང་ཚོ་གྲོས་ཚོགས་ནང་ལ་ང་ཚོ་ཁྲིམས་ཞིབ་པ་ཆེ་དང་གཞན་ཅིག་མེད་པ་དེ་དེ་ཐུག་བསྡད་འདུག་བ་རྒན་ལགས། དེ་གསལ་བཤད་ཞིག་གནང་རོགས་གནང་། ལགས་སོ་ལགས། ད་ང་ཚོ་བོད་མི་མང་སྤྱི་འཐུས་སྐབས་17པ་གི་གནས་སྟངས་དེ་རེད། ད་ཁོ་རང་ཚོ་2021ཟླ་བ་5པའི་ཚེས་31ཉིན་དེ་ད་དམ་འབུལ་གནང་དགོས་ཀྱི་ཡོད་རེད། འདི་རྒྱུ་མཚན་དེ་ག་རེ་ཟེར་ན། ད་མི་མང་གིས་བདམས་བྱས་ནས་སྤྱི་འཐུས་ཚང་མ་ཕེབས་ཚར་རེད། ཡིན་ན་ཡང་ཟླ་བ་4གི་རིང་ལ་ཡ། ད་ཅིག་སྐྱུང་ཀོང་ཟེར་ན་རེད། གཅེས་ལངས་ཟེར་ན་རེད། ད་གང་ལྟར་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་གང་ལྟར་འདུག་བྱས་ནས་ཁོ་རང་ཚོ་བཞུགས་རེད། དེ་གི་མཇུག་ལ་ཡ། ཨ་ནི་གོང་ས་མཆོག་ལ་ཡ། སྙན་ཞུ་ཞིག་ཕུལ། སྙན་ཞུ་དེ་ཕུལ་བྱས་ནས། ཨ་ནི་སྒོ་ངས་སྒོ། སྙན་ཞུ་ཕུལ་བྱས་ནས་དེ་གི་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན། བློ་ཕམ་བྱུང་གསུངས་ཡོད་རེད། དོན་ཚན་དང་པོ་དེ་ལ་ཡང་རྩ་ཁྲིམས་ཀྱི་འབྲུ་དོན་བཞིན་དམ་འབུལ་བྱ་རྒྱུ་གསུངས་ཡོད་རེད། གཉིས་པ་དེ་ལ་ཡང་། དེ་ལྟར་མ་བྱུང་ཚེ་བསྒྲུབ་བྱ་ལོངས་རྗེས་འོས་བསྡུ་ལྷན་ཁང་ནས་རྩ་ཁྲིམས་གཞིར་བཟུང་དམ་འབུལ་བྱ་རྒྱུ་འདུག་བྱས་ནས་བཀའ་ཕེབས་ཡོད་རེད། དེ་ལ་ཡང་བཀའ་རྩིས་བྱས་ནས་2021ཟླ་བ་10པའི་ཚེས་8ཉིན་དེ་ཁྲིམས་ཞིབ་པ་ཆེ་བ་དང་ཆེ་བ་དྭགས་པོ་བསོད་ནམས་ནོར་བུའི་མདུན་ལ་ཡང་། བར་བརྒལ་གྱི་ཚོགས་གཙོ་གིས་དམ་འབུལ་བྱས། དེ་གི་མཇུག་ལ་ཡང་སྤྱི་འཐུས་ཚང་མས་དམ་འབུལ་བྱས། དེ་གི་མཇུག་ལ་ཡང་ད་སང་ཉིན་ད་ག་རང་ལ་ཡང་ཏ་རིག་9གི་ཉིན་དེ། ཚོགས་གཙོ་ཚོགས་གཞོན་དང་ཚང་མས་ཀྱི་དམ་འབུལ་བྱས་བྱས་ནས་ཕེབས་ཡོད་རེད། གནས་སྟངས་གཅིག་འདི་རེད། ད་དེ་ནས་ཕེབས་ཚར་བའི་མཇུག་ལ་ཡ། བོད་མི་མང་སྤྱི་འཐུས་སྐབས་17གྲོས་ཚོགས་ཚོགས་དུས་དང་པོ་དེ་ཚོགས་ཡོད་རེད། འདི་2021ཟླ་བ་10པའི་ཚེས་11ནས་མར་ཚོགས་རེད། དེའི་སྐབས་ལ་ཡ་ཁྲིམས་བཟོའི་གི་ལས་དོན་ཡིག་ཆ་ཨང་13ཟེར་མཁན་དེ་འཁྱེར། ད་འདི་ལ་ཡ་རྩ་ཁྲིམས་དོན་ཚན་63པ་དེ་འགྲེལ་བཤད་རྒྱག་གི་ཡོད་རེད། ད་རྩ་ཁྲིམས་དོན་ཚན་63པ་འདི་ལ་ཡ། ད་ག་རེ་ཡོད་རེད། དེ་གི་ནང་ལ་ཡ་གནད་དོན་གཉིས་ཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། ཁྲིམས་ཞིབ་ཁང་ཞིག་ནང་ལོ་5འི་རིང་ལ་མུ་མཐུད་ནས་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བ་ཟེར་དགོས་རེད། ད་དེ་འདྲ་ཞིག་དགོས་པ་དེ་ཟེར་དུས་ལོ་5གི་རིང་ལ་ཡ་ཁྲིམས་དཔོན་ཟེར་དུས། ད་དེ་ཚད་ལྡན་རྒྱལ་ཁབ་ཅིག་གི་སྐད་ཆ་བཤད་དགོས་པ་རེད། དེ་མེད་ན་ཉུང་མཐར་ལོ་10གི་རིང་ལ་ཁྲིམས་རྩོད་པ་མཁས་པའི་གྲས་སུ་ཚུད་པ་བཅས་མ་གཏོགས་འོས་བབ་ཡོད་པ་མ་ཡིན་ཟེར། འདི་དོན་ཚན་གཉིས་དེ་རེད། ད་འདིའི་དོན་ཚན་གཉིས་དེ་ད་རག་གི་ཡོད་མ་རེད། མི་འདི་འདྲ་ཞིག་ང་ཚོའི་སྤྱི་ཚོགས་ནང་ལ། དེ་འདྲའི་སོང་དུས་སྐབས་སུ་ལ་ཡ་རྩ་ཁྲིམས་བཟོས་བྱས་ནས་ལོ་30ཕྱིན་ཚར་རེད། འདི་གི་རིང་ལ་ཡ་འདི་གཉིས་དང་བསྟུན་མི་དགོས་ཟེར་ནས་ཡོང་བསྡད་ཡོད་རེད། ད་ང་ཚོ་ལ་ཡ་དངོས་གནས་རྒྱས་པའི་སྒང་ལ་གདོང་རྒྱག་མུ་གེ་སྒང་ལ་ཟླ་ལྷག་ལོ་30གི་དུས་ཡུན་འདི་2021ཟླ་བ་6པའི་ཚེས་28ཉིན་དུ་རྫོགས་ཚར་ནས་ཡོད་མ་རེད། ད་འདི་སྔོན་མ་ནང་བཞིན་གྱི་ལོ་30ནས་40། 40། 42། 43ཟེར་འདི་འདྲ་ཅིག་ཕར་སྤྱི་འཐུས་ཚོས་ཀྱིས་བྱེད་དགོས་ཀྱི་ཡོད་རེད། ད་འདི་བྱེད་ཀྱི་ཡོད་མ་རེད། འདི་ལ་ཡ་འདྲ་མི་འདྲ་བཤད་ནས། ཨ་ནི་དཔེར་ན་སྐབས་དང་པོའི་གི་སྤྱི་འཐུས་ཚོགས་དུས་དང་པོའི་གི་ཐོག་ལ་ཡིག་ཆ་ཨང་13པ་ལ་ཡ། ད་རྒྱབ་སྐྱོར་གནང་མཁན་དེ་སྤྱི་འཐུས་20མ་ཞིག་མ་བྱུང་བ་རེད། དེ་བྱེད་དུས་ད་མར་ཚར་སོང་། ད་འདི་རྒྱབ་སྐྱོར་མི་བྱེད་མཁན་དེ་སྐབས་དེ་དུས་སྐབས་སུ་ཕལ་ཆེར་23ཡིན་སྲིད་རེད། གནས་སྟངས་འདི་འདྲ་ཅིག་འོག་ན་ང་ཚོས་འགྲོ་བསྡད་པ་རེད། དེ་གི་མཇུག་ལ་ཡང་2022ཟླ་བ་3པའི་ཚེས་15གི་ཉིན་དེ་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ། ད་ཁྲིམས་ཞིབ་པ་གིས་མ་རག་དུས་འདི་ལ་ཡ། ཁྲིམས་ཞིབ་པའི་འོས་མི་འདེམས་སྒྲུག་གི་ཚོགས་ཆུང་ཅིག་བཙུགས་རེད། བཀའ་ཤག་སྐབས་16པ་གིས། དེ་གི་ནང་ལ་ཡ་ཁྲིམས་ཞིབ་པ་ཆེ་བ་དང་པོ། ཞོལ་པ་བློ་བཟང་དར་རྒྱས་ལགས་བྱས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་བྱས། བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ཁོང་རྣམ་ཚོ་བཙུགས་བྱས་ནས། མཐའ་མ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། རྩ་ཁྲིམས་དོན་ཚན་63པའི་གི་གནང་བའི་གི་འོས་ཆོས་ཚོ་ཚང་བའི་གི་ཐབས་ཤེས་ཐུབ་མ་སོང་ཟེར་འདི་རེད། གང་ལྟར་དེ་འདྲ་མི་ཞིག་རག་གི་མི་འདུག་ཟེར་འདི་རེད། ད་དེ་ནས་སྤྱི་འཐུས་གྲོས་ཚོགས་གསུམ་པ་དེ་ཚོགས་རེད། ད་གསུམ་པ་དེ་ལ་ཡིན་ན་གནས་སྟངས་ད་ག་རང་བྱས་ལ་ཕྱིན་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དེ་རྩ་བ་ཉིད་ནས་ཡར་བཏང་ཡོད་མ་རེད། ད་ག་རང་བྱས་ནས་མར་ཚར་བ་རེད། ད་དེ་ནས་སྤྱི་འཐུས་སྐབས་17པ་གི་ཚོགས་དུས་བཞི་པ། 2022ཟླ་བ་9པའི་ཚེས་10ཉིན་འདི་ཚོགས་རེད། འདི་ལ་ཡིག་ཆ་ཨང་21པ་ཟེར་གྱི་ཡོད་རེད། ད་དེའི་གྲས་དེ་དཔལ་ལྡན་ཁྲིམས་ཞིབ་ཁང་བརྒྱུད་བྱས་ནས་སྲིད་སྐྱོང་གིས་བསྣམས་ཡོད་རེད། འདི་གནང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་མི་11ཡོད་རེད། ཚོགས་གཙོ་དང་ཚོགས་གཞོན་གཉིས་བྱས་དེ་མི་དགུ་ཡོད་རེད། དགུ་གི་ནང་ནས་ཨ་ནི་རྩ་ཁྲིམས་བསྐྱར་བཅོས་དེ་འཁྱེར་དགོས་འདུག་ཟེར་མཁན་ཅིག་གིས་བཞི་བྱས། མི་འདུག་ཟེར་མཁན་ཅིག་གིས་ལྔ། དེ་གི་ཐོག་ནས་ཕམ་བྱས་ནས་ཁོང་ཚོས་འཁྱེར་གྱི་མེད་ཟེར་གྱི་ཡོད་རེད། སྤྱི་འཐུས་རྒྱུན་ལས་11གི་ནང་ལ་སུ་ཡོད་རེད། ཆོས་བརྒྱུད་ཀྱི་ལྔ་ཡོད་རེད། མདོ་སྟོད་ཀྱི་གཉིས་ཡོད་རེད། དབུས་གཙང་གི་གཉིས་ཡོད་རེད། མདོ་སྨད་ཀྱི་གཉིས་ཡོད་རེད། འདུག་བྱས་ནས་11ཡོད་རེད། ད་འདི་གི་ནང་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ལག་པ་བརྐྱང་ཡ་མེད་ཡིན་རེད་བ། སྤྱི་འཐུས་རྒྱུན་ལས་དགོས་ཡོད་ཟེར་མཁན་བཞི་མ་གཏོགས་རག་ཡོད་མ་རེད། དེ་འདྲས་བྱས་བྱས་ཁོང་ཚོས་འཁྱེར་ཡོད་མ་རེད། དེ་འདྲ་ལ་བརྟེན་ནས་ད་ཁྲིམས་ཞིབ་ཁང་བརྒྱུད་བྱས་ནས་བཀའ་ཤག་གིས་འཁྱེར་ཡོང་དུས་འདི་ལ་ཡང་སྐྱོན་བརྗོད་མུ་མཐུད་ནས་ད་བྱས་ཡོད་རེད། སྔོན་མ་སྐབས་གསུམ་པའི་སྐབས་ལ་ཡིན་ན་སྐྱོན་བརྗོད་མང་པོ་བྱས་བྱས་ནས་ཚར་ཡོད་མ་རེད། ད་རེས་འདི་ལ་ཡིན་ན་སྐྱོན་བརྗོད་དང་ད་སྐྱོན་བརྗོད་བྱེད་ཡས་འདི་ལ་ག་རེ་ལབ་དགོས་ཟེར་ན། ཁྲིམས་ཞིབ་ཁང་འདི་རྫུན་མ་རེད། བཙན་འཛུལ་བྱས་སོང་། ཇག་པ་རེད། འདི་བཤད་དགོས་པ་རེད། སྐབས་བཞི་པའི་སྐབས་ལ་ཡང་སྐྱོན་བརྗོད་མང་པོ་བྱས་ནས་མཐའ་མ་འདི་ལ་ཡང་ཕྱོགས་གཅིག་གིས་ག་རེ་ལབ་རེད། གཞན་ལ་སྐྱོན་བརྗོད་བྱེད་མི་མུ་མཐུད་ནས་བྱ་རྒྱུ་འདི་བཟང་སྤྱོད་དང་ཁྲིམས་སྒྲིག་གང་གི་ཐོག་ནས་འགྲིག་གི་ཡོད་མ་རེད། ད་འདི་འདྲ་ཤ་སྟག་བྱས་ནས་བསྡད་སོང་ན་སྟངས་འཛིན་དགོས་ཀྱི་འདུག་མ་གཏོགས་གྲོས་ཚོགས་ནས་ནང་ལ་བསྡད་ཀྱི་མེད་ལབ་རེད། དེ་ལ་ཕྱོགས་གཅིག་གིས་ག་རེ་ལབ་དགོས་ཟེར་ན། ད་ལྟའི་གི་ཁྲིམས་ཞིབ་པ་ཡིན་ཟེར་མཁན་གཉིས་དེ་ད་གཉིས་འདུག་ཨ། གཅིག་མ་གཏོགས་གཅིག་དྭགས་པོ་བསོད་ནམས་ནོར་བུ་རྒན་ཡོལ་ཕེབས་ཚར་ནས་ཡོད་མ་རེད། ངན་པའི་སྒང་ལ་རྒྱབ་ལངས་ལྟས་ངན་ལབ་ཡོད་རེད། མཇུག་ལ་ཇག་པས་ཇག་པ་ལངས་ནས་ཡར་སླེབས་པ་རེད། དཔུང་བསྒྲིགས་ནས་སླེབས་པ་རེད། རྩ་བ་ཉིད་ནས་ཁྲིམས་མཐུན་ལ་ངོས་འཛིན་བྱེད་ཀྱི་མེད། སུ་ཐོན་ན་ཐོན་ཁྱད་པར་མི་འདུག་ལབ་རེད། དེ་གི་ཐོག་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ད་ཁ་ཤས་ཐོན་རྗེས་གཅིག་གྲངས་ཀ་བརྒྱབ་སྟེ་28མ་གཏོགས་མི་འདུག་ལབ་རེད། ད་ཚོགས་འདུའི་ཚོགས་ནང་ཏག་ཏག་བསྡད་ཀྱི་མི་འདུག་ལབ་རེད། ད་སྤྱི་འཐུས་གྲོས་ཚོགས་ཚོགས་དུས་འདི་གྲོལ་སོང་བ་རེད། ད་ལྟ་འདི་ནང་བཞིན་ཅིག་གི་དངོས་གནས་སྐབས་16པའི་སྐབས་ལ་ཡ་རྙོག་དྲ་བྱུང་དུས་སྐབས་སུ་ལ་ཡ་ཚོགས་ཐེངས་10པའི་སྒང་ལ་ཚོགས། ཨ་ནི་26མ་གཏོགས་མི་འདུག་གྲོལ་ན་རྙོག་དྲ་འདི་ཡོང་གཞི་ཁོ་རང་རྒྱུན་ཡོད་མ་རེད། འདི་ལམ་དང་ལུགས་སྲོལ་ཞིག་འདུག་ཨ། ད་སྤྱི་འཐུས་ཚོགས་ཡོད་མ་རེད། དེ་ནས་2022ཟླ་བ་9པའི་ཚེས་12ཀྱི་ཉིན་འདི་གྲོས་ཚོགས་རྩ་འབོར་གསུམ་ཆ་གཉིས་ལོངས་ཀྱི་མི་འདུག་གྲོས་ཚོགས་ཀྱི་ཚོགས་དུས་ཐུབ་ཀྱི་མི་འདུག་ཟེར་ནས་ད་ཁོང་ཚོ་མར་བྲོས་ནས་ཕྱིན་ཚར་རེད། དེ་རེད། ད་དེ་ནས་2022ཟླ་བ་9པའི་ཚེས་14ཉིན་དེ་ཡིག་ཆ་ཨང་21དང་32ཟེར་བྱས་ནས་ལས་རིམ་ཚོགས་ཆུང་གི་ཚོགས་ནས་རྩ་ཁྲིམས་བསྐྱར་བཅོས་ཀྱི་ཡིག་ཆ་ཨང་21དང་32ཟེར་ནས་འཁྱེར་ཡོང་བ་རེད། ད་དེ་གཉིས་ཐོག་ལ་ཁྱོད་དང་ང་ཟེར་བྱས་ནས་ད་གང་ལྟར་རྩད་གཅོད་འཁྲུག་པ་བརྒྱབ་བྱས་ནས། གཉིས་ཆ་ལོ་དྲང་སྲོང་བཏང་གི་ཡིན་ཟེར་གི་བ། ད་དྲང་སྲོང་ཟེར་མཁན་དེ་ད་ཅིག་དེ་འདྲས་ཟེར་བྱས་ནས་ད་གང་ལྟར་འགྲོ་ཐུབ་ཡོད་མ་རེད། གནས་སྟངས་དེ་འདྲས་ཅིག་བྱུང་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་སྐབས་17པ་ཚོགས་དུས་ལྔ་པའི་ཐོག་ལ་ཡ། ད་2023ཟླ་བ་3པའི་ཚེས་22ཉིན་ཡིག་ཆ་ཨང་19དང་20ཟེར་མཁན་དེ་ད་འདི་དངོས་གནས་དྲང་གནས་རེ་བ་ཆེན་པོ་ཞེ་པོ་ཅིག་བྱས་རེད། 19དང་22ད་གཅིག་འགྲོ་གི་རེད། ད་ད་རེས་ད་ཆེས་མཐོའི་ཁྲིམས་ཞིབ་ཁང་བསྐོས་ཐུབ་ཀྱི་རེད་ཟེར་རེ་བ་ཆེན་པོ་བརྒྱབ་ཡོད་རེད། ཡིན་ན་ཡང་ད་གང་ལྟར་ཁྲིམས་བཀའ་ཤག་གི་འཁྱེར་སྐྱོད་དེ་གི་ཡིག་ཆ་དེ་འགྲོ་ཐུབ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཀྱི་འཁྱེར་སྐྱོད་ཡིག་ཆ་དེའི་ནང་ལ་ག་རེ་ལབ་ཡོད་ཟེར་ན། ཡིག་ཆ་ཨང་20པ་དེ་ལ་ཡ། ཁྲིམས་ཞིབ་པ་མེད་ཚེ་ལབ་ཡོད་རེད། གོང་ས་མཆོག་གི་སྐུ་པར་དང་མ་ཎི་བཀའ་འབུམ་དང་རྩ་ཁྲིམས་མདུན་ལ་བཞུགས་དགོས་ཡོད་ལབ་ཀྱི་ཡོད་རེད། དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་25བྱས། མ་གནང་གི་20བྱས། ད་དེ་འགྲོ་ཐུབ་ཡོད་མ་རེད། ད་ག་ནང་བཞིན་ཅིག་གི་བཀའ་ཤག་གི་འཁྱེར་སྐྱོད་དེ་ཡ་རྒྱབ་སྐྱོར་བྱེད་མཁན་25བྱས། མི་དགོས་ཟེར་མཁན་20བྱས། གང་ལྟར་འདི་འདྲས་བྱས་བྱས་ནས་ང་ཚོའི་གི་སྤྱི་འཐུས་དེ་འགྲོ་ཚར་རེད། ད་མཐའ་མ་འདི་ལ་ཡ་སྤྱི་འཐུས་སྐབས་17པ་གྲོས་ཚོགས་ཚོགས་དུས་དྲུག་པ། ད་2023་ཟླ་བ་9པའི་ཚེས་19ནས་ད་28བར་ཚོགས་ཀྱི་ཡིན་ལབ་རེད། ད་28བར་ཚོགས་ཀྱི་ཡིན་ལབ་རེད། དང་པོ་སྤྱི་འཐུས་ཀྱི་གསལ་བསྒྲགས་དེ་མར་བཏང་དུས་སྐབས་སུ་ལ་ང་རང་རང་གིས་མཐོང་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འཆར་གྱི་ཡིག་ཆ་དེ་ཚོ་བྲིས་ཏེ་དེའི་ནང་ལ་ཡོད་རེད། ཡིན་ནའང་གཞི་རིམ་མི་མང་གི་མངོན་འདོད་ཀྱི་ད་གང་ལྟར་མང་པོ་ཞིག་གིས་དངངས་སྐྲག་སྐྱེས་བྱས་རྡ་རམ་ས་ལ་ཕེབས་ཀྱི་ཡིན་ཟེར་དུས་ཨ་ནི་འདི་གི་ཁོང་ཚོ་གི་མཛད་རིམ་དེ་མེད་པ་བཟོས་བྱས་ནས་ད་མཛད་རིམ་གཞན་དག་ཞིག་འཁྱེར་ཡོད་རེད། འདི་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་ཡོད་མ་རེད། ད་ག་རེ་བཤད་དགོས་ཟེར་སོང་ན། ད་རྩ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཡོད། ད་འདི་བཤད་རེད། ད་ཁོ་རང་ཚོ་ནང་ལོགས་ཡར་ཚོགས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ཡ། ད་གང་ལྟར་སྐྱོན་བརྗོད་བྱུང་། ད་བར་མཚམས་བཞག་བྱས་ནས་ཡང་བསྐྱར་སྤྱི་འཐུས་ཚོགས་ཡོད་མ་རེད། ད་ག་ནང་བཞིན་གཅིག་གིས་ད་2023གྱི་དུས་ཚོད་འདི་འདྲ་རྫོགས་རེད། 2024ལ་ཟླ་བ་3པའི་ཚེས་13ཉིན་ཡང་བསྐྱར་ཚོགས་རེད། མུ་མཐུད་ནས། གནས་སྟངས་དེ་འདྲ་ཅིག་བྱུང་ཡོད་རེད། སྤྱི་འཐུས་ཚོགས་དུས་དྲུག་པའི་ཐོག་ལ་ཡ། གཞི་རིམ་མི་མང་གི་ལྷག་བསམ་ཅན་གྱི་ལས་རྒྱུ་འབྲས་ཚེ་ཕྱི་མ་བརྩི་མཁན། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་སྒྲུབ་མཁན་རྡ་རམ་ས་ལ་ཡ། 670ཅིག་འཛོམས་བྱས་ནས། ཐལ་མོ་བླངས་བྱས་ནས་ཐུགས་རྗེ་གཟིགས། ད་དེ་འདྲ་མ་གནང་རོགས་བྱེད་ཟེར་ཞུ་གཏུག་མང་པོ་ཞུས་ཡོད་རེད། རྩ་བ་ཉིད་ནས་དེ་ལ་དགོངས་བཞེས་གནང་ཡོད་མ་རེད། ད་མཐའ་མ་དེ་ལ་2024ཟླ་བ་3པའི་ཚེས་14ནས་20བར་དུ་ལ་ཡ། ད་ཚོགས་དུས་བདུན་པ་དེ་ཚོགས་ཡོད་རེད། དེ་དུས་སྐབས་སུ་ལ་ཡ་རེ་བ་ཆེན་པོ་ཞེ་པོ་ཞིག་བརྒྱབ་རེད། རྩ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཡོད། ཁྱེད་རང་ཚོ་ཡི་གེ་འཁྱེར་ཤོག་ག་རེ་དགོས་ཀྱི་འདུག་ཚང་མས་ཀྱིས་སྤྲད། ང་རང་གིས་སྤྲད་ཡིན། མཐའ་མ་དེ་ལ་ཡ་བསྐྱར་བཅོས་མང་པོ་བྱས་ཡོད་རེད། འགྱུར་བ་ཞེ་པོ་ཞིག་བཏང་ཡོད་རེད། ད་ཕན་ཆད་རྩ་ཁྲིམས་འདི་ནང་ལ་ཕན་ཆད་ལྷག་མ་སོང་བསམ་བསམ་ཅིག་ཁོ་རང་ཚོ་ལ་དགོས་ཡས་དེ་ཚང་མ་བློ་ཕར་བཏོན་བྱས་ནས། ད་གང་ལྟར་བཟོས་རེད། ཡིན་ན་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གིས་གནད་དོན་སྒང་ལ་ཐུག་དུས་སྐབས་སུ། ད་རྒྱབ་སྐྱོར་བྱེད་མཁན་དེ་28བྱས། མི་བྱེད་མཁན་དེ་17། དེ་འདྲ་གི་ཐོག་ལ་མར་ཚར་རེད། ད་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཤི་མེད་རོ་མེད་སྒང་ལ་བཟོས་ནས་དེ་འདྲ་བཞག་ཡོད་རེད། ངས་མཚམས་མཚམས་ལ་ག་རེ་བསམ་བློ་འཁོར་གྱི་འདུག་ཟེར་སོང་ན། མཚམས་མཚམས་ལ་ང་ཚོ་ཊི་ཝི་དེ་འདྲ་ལྟ་དུས། སེམས་ཅན་ཆེ་དེ་འདྲ་གི་ཆུང་བ་སྐྱེས་ནས་བཙིར་བྱས་ནས་མིག་བཙིར་བཙིར་ལ་ཤི་ཡས་མ་བཅུག་གསོན་མ་བཅུག་དེ་འདྲ་བསྡད་ཀྱི་འདུག་དེ་འདྲ་བཟོ་འདྲ་ངས་མཐོང་གི་ཡོད་རེད། སེམས་པ་དཔེ་སྐྱོ་བོ་ཆགས་ཀྱི་ཡོད་རེད། སེམས་པ་དཔེ་སྐྱོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བསམ་བསམ་ཅིག་ཁོ་རང་ཚོ་གི་སྒྲུབ་དགོས་ཡས་ཀྱི་ལས་འགན་འདི་ད་རྩ་ཁྲིམས་དོན་ཚན་62ཀྱི་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་ད། 62ཀྱི་ནང་ལ་ཡང་། རྩ་ཁྲིམས་དོན་ཚན་62ནང་ལ་ཡང་། བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་ཀྱི་དེ་ལས་ག་རེ་འཁོད་ཡོད་ཟེར། མི་མང་གི་དམིགས་བསལ་གྱི་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་དང་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཞིག་དགོས་ཀྱི་ཡོད་ཟེར་གསུངས་ཡོད་རེད། ཁྲིམས་ཞིབ་ཁང་དེའི་ནང་ཁྲིམས་ཞིབ་པ་ཆེ་བ་གཅིག་དང་། གཅིག་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་གྲངས་སྤར་དགོས་མིན་མ་བཟོས་བར་དུ་ཁྲིམས་ཞིབ་པ་གཞན་གཉིས་བཅས་དགོས་ཀྱི་ཡོད་ལབ་ཡོད་རེད། རྩ་ཁྲིམས་དོན་ཚན་62ནང་ལ་ཁྲིམས་ཞིབ་པ་ཆེ་བ་གཅིག་དགོས་ཀྱི་ཡོད། ད་ཡང་བསྐྱར་དེ་གི་སྒང་ལ་ཡང་གསུམ་བཞི་ཡར་མར་བཟོ་གི་ཡིན་ན་ཁྱེད་རང་འདོད་པ་རེད། དེ་མེད་ན་གཞན་གཉིས་བྱས་ནས་གསུམ་དེ་དགོས་ཀྱི་ཡོད་ལབ་ཡོད་རེད། འདི་རྩ་ཁྲིམས་འདི་ཁོང་ཚོ་གིས་ལག་ལེན་བསྟར་གྱི་ཡོད་མ་རེད། གལ་སྲིད་དེའི་རྩ་ཁྲིམས་དེ་ལག་ལེན་མ་བསྟར་བ་ཡིན་ན་ཁོང་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་རེད། གནས་སྟངས་དེ་ཚོ་ལ་ལྟ་དུས་དེ་སྤྱིར་བཏང་གི་ང་ཚོ་གི་རྩ་ཁྲིམས་དེ་ཚོ་བྲིས་ཏེ་འཕྲལ་སེལ་གྱི་རེད། དེ་ཞེ་པོ་ཅིག་གི་དངོས་གནས་བོད་མ་འོངས་པ་ལ་རེད་ཟེར་དེ་གལ་མེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་རྩ་ཁྲིམས་དེ་བརྩི་དགོས་ཀྱི་ཡོད་རེད། བརྩི་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དམངས་གཙོའི་ཀ་བ་གསུམ་དེ་གནང་བཞག་ཡོད་རེད་བ། དེ་རྩ་མེད་བཏང་ནས་འགྲིག་ཡ་ཡོད་མ་རེད། དེ་རྩ་མེད་བཏང་སོང་ན་ལས་རྒྱུ་འབྲས་ཚེ་ཕྱི་མ་ག་བ་ཡིན་ན་འགྲིག་གི་མ་རེད། དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་དེའི་ནང་ལ་ཡོད། དེའི་རྒྱབ་ལ་བླ་མ་བླ་ཆེན་མང་པོ་ཡོད་རེད། དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་དུས་སྐབས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ གསུང་གི་ཡོད་རེད། ཨ་ཙི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དེ་འདྲའི་གི་གཉའ་གནོན་དང་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་དྲག་སྤྱོད་འོག་ལ་ཚུད་བསྡད་པའི་གི་སྐད་ཆ་ཆུང་ཆུང་ཅིག་དུས་ཚོད་གྲས་དེ་ལ་ཐུགས་ཞིབ་མ་གནང་ཡ་དེ། ཨ་ཙི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བདེ་བ་བདེ་བའི་ནང་ལ་མ་ཚུད་པ་དེ་ང་བློ་ཕམ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ལ་རྒྱུ་འགྲོ་སྒོ་སོང་བཏང་དགོས་ཡ་ཡོད་མ་རེད། དུས་ཚོད་བཏང་དགོས་ཡ་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་སླར་གསོའི་གི་ཡིག་ཆ་དེ་འཁྱེར་ཡོང་། དེ་ལོ་30་ནས་34། 35། ད་ག་ཚོད་བཟོ་གི་འདི་ཕར་བཟོས་ཚར་རེད། དེ་འདྲའི་གི་གནས་སྟངས་དེ་ད་ཁ་ཕུར་གཏུག་ཅན་ད་གང་ལྟར་བྱེད་ཀྱི་ཡོད་མ་རེད། མཚམས་མཚམས་ལ་ངའི་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་རེད་བསམ། རྒྱ་གར་གྱི་པིག་ཅར་དེ་འདྲའི་ནང་ལ་ཡོད་རེད། ད་དུས་ཚོད་དྲ་དེ་པིག་ཅར་རང་རེད་བ། དེ་གི་ཚིག་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར། मैं तेरे को इस तरह से नहीं मारूंगा, तड़पा के तड़पा के मारूंगा ཟེར་བྱས་ཀྱི་ཚིག་ཅིག་ཡོད་རེད། ཨ་ཙི་ད་དེ་འདྲའི་རང་མ་བྱེད་ཞུ་ཡ་ཡིན། ཡང་ང་སྙིང་རྗེ་ལྟ་རོགས་གྱིས། དེ་འདྲའི་ཅིག་གི་ཐོག་ནས་སོ་སོའི་གི་ད་ངེད་ཀྱི་ཁ་ནས་བཤད་བསྡད་རྒྱུ་དེ་ཚོ་རེད། སོ་སོ་རང་གི་དངོས་གནས་སེམས་པའི་གཏིང་ནས་ཀུན་སློང་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་འདི་ལ་ཆབ་སྲིད་རྒྱུན་མེད། སོ་སོ་ཤི་སོང་ན་ཨ་ཞང་ཆོས་ཀྱི་རྒྱལ་པོས་ཁྱོད་སྡུག་ཅག་བཤད་ཤག་ཁྱོད་མི་ལ་གཞན་ལ་སྡུག་ཅག་ལབ་ཤག་བསམ་བསམ་ཅིག་དེ་འདྲ་ཅིག་བྱེད་ཀྱི་རེད་བསམ་བསམ་དྲན་གྱི་མི་འདུག་ད་ད་ལྟ་དངོས་གནས་མ་འོངས་པ་ལ་ཡང་2024་གི་ད་ཡང་བསྐྱར་སྤྱི་འཐུས་ཚོགས་ཀྱི་རེད་ལབ་ཤེས་ཡ་ཡོད་མ་རེད། ང་འདྲ་བོ་འདྲ་འདི་ལ་ལྷག་བསམ་ཅན་གྱི་ཨ་ཞང་ཆོས་ཀྱི་རྒྱལ་པོ་ལ་ཡ་རྩ་ལ་འགྲོ་དགོས་ཡོད་བསམ་བསམ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་འདྲ་གནང་སོང་ཨ་ཐུགས་རྗེ་ཆེ་བསམ་བསམ་འདི་འདྲ་གི་སེམས་པས་མ་བཟོད་ནས་རྡ་རམ་ས་ལ་ཡ་ཞུ་གཏུག་བྱེད་ག་ཡོང་སྲིད་ཀྱི་རེད་ད། མ་སྲིད་པ་འདི་འདྲ་རྒྱུན་ལས་མ་རེད། དེ་འདྲའི་སོང་དུས་སྐབས་སུ་ལ་ཡ་ད་དངོས་གནས་རང་སྐབས་17་པའི་གི་སྤྱི་འཐུས་ཚོས་གི་བསམ་བློ་ཡག་པོ་ཞིག་བཏང་། ཨ་ཙི། ལས་རྒྱུ་འབྲས་ལ་བརྩི། ཚེ་ཕྱི་མ་ལ་བརྩི། སོ་སོའི་རྩ་དང་ན་འཕགས་པ་ཆེ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་གཞི་ལ་བརྩི། རྒྱ་མི་གི་ཡིན་སོང་ན་དེ་ཡག་པོ་བྱས་ཤག་ཚེ་དཀོན་མཆོག་གསུམ་ལབ་གི་མ་རེད། རྒྱ་མི་ཡ་མི་རེད་བ། རང་སར་མི་ཤ་མི་ལ་ཤ་ཁོང་ཚོས་ལབ་གི་རེད། ཨ་ཙི་མི་དེ་ཐབས་སྐྱོ་ལ་སོ་སོའི་གི་མི་ལ་སོ་སོའི་ཐུབ་ཚོད་དེ་འདྲ་བཏང་གི་འདུག་ཟེར་གི་རེད། དེ་འདྲའི་སོང་དུས་སྐབས་ཐུགས་རྗེ་གཟིགས། སྐབས་17་པའི་གི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མ་གིས་དེ་འདྲའི་གི་སྡུག་པོ་མ་བཏང་རོགས་བྱེད་ཟེར། མཐའ་མ་དེ་དེ་ཡིན། ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་ཟེར་ནས་ངས་དེ་གཅིག་སྒྲུབ་ཀྱི་ཡིན། ཐུགས་རྗེ་ཆེ། ཨོ་དགེ་བཀྲ་ཤིས་དོན་གྲུབ་ལགས་བཀའ་དྲིན་ཆེ། རྒན་ལགས་བཀའ་དྲིན་ཆེ། རྒན་ལགས་ཀྱིས་ད་གསལ་བཤད་ཧང་སང་རྒྱས་ཤིང་རྒྱས་པ་གསུངས་སོང་། རྒན་ལགས་ད་རེད། ད་ང་ཚོ་ད་ཁྲིམས་ཞིབ་ཁང་དེ་ད་ང་ཚོས་ཀྱི་ཁ་ཤས་ཀྱིས་འདི་ཟེར་གྱི་འདུག་བ། ཁྲིམས་ཁང་དང་ཁྲིམས་ཞིབ་ཁང་ཟེར་གྱི་འདུག་བ། ཁྲིམས་ཁང་དང་ཁྲིམས་ཞིབ་ཁང་ལ་ཁྱད་པར་ཡོད་རེད་ཞུ་ཡས་ཡིན། ང་ཚོ་ལ་འདི་བོད་མི་སྒྲིག་འཛུགས་ལ་ང་ཚོ་ཁྲིམས་ཁང་གང་ཡང་ཡོད་མ་རེད། ཁྲིམས་ཁང་ཡིན་ན་རྒྱ་གར་འདྲ་བོ་ཡིན་ན་ང་ཚོའི་གི་ད་ཅིག་Lower Court དང་Upper Court དང་ཨ་ནི་འདུག་National Court དང་High Court དང་Supreme Court རེ་ཡོད་རེད་བ། ང་ཚོར་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་ཅིག་ཉེས་པ་ཞིག་བཏང་བ་ན་བཙོན་ཁང་ལ་བཙོན་ཁང་ནི་ཡོད་མ་རེད་ང་ཚོར་བ། ང་ཚོ་ལ་པུ་ལིས་ནི་ཡོད་མ་རེད། དེ་ཚོའི་དུས་ཀ་ནས་ང་ཚོའི་གི་ད་ལྟ་ཁྲིམས་ཞིབ་ཁང་ཟེར་དེ་རེད་བ། ཨ་ནི་འདི་ད་ལྟ་ང་རང་ཚོའི་གི་ད་གྲོས་ཚོགས་ལ་སྤྱི་འཐུས་རྣམ་པ་ཚོ་གི་རྐང་ལྕགས་ལག་ལྕགས་བཟོས་བཞག་ཡོད་རེད་ད་རེད་བ། འོ་དེ་ཚོའི་དུས་ཀ་ད་འདི་ཁོ་རང་ཚོའི་གི་ད་ལྟ་རྒན་ལགས་ཀྱིས་དེ་ནི་མ་རྒྱས་ཤིང་རྒྱས་པ་གསུངས་ཟེར་དམིགས་བསལ་གྱི་སྤྱི་འཐུས་17་གྱིས་འདུག་རྒྱབ་སྐྱོར་གནང་ཡོད་མ་རེད་རེད་བ། ད་དཔེར་ན་ཆ་བཞག་ན་དེ་ལ་རྒྱབ་སྐྱོར་མ་གནང་ཡ་དེ་ལ་གས་ད་འདི་ཐུག་བསྡད་འདུག་བ། གཙོ་ཆེ་ཤོས་དེ་ད་དངོས་གནས་བྱས་ན་ཚོགས་ཆུང་གི་ཡ་ལོ་10་ཅིག་སྤར་ནས་ལོ་40་བྱས། བཀའ་ཤག་གིས་ལོ་2་ཅིག་སྤར་ནས་ད་གང་ཅི་42་ལོ་12་ཅིག་ཡར་ཐེ་བ་སྤར་ནས་འདི་བཟོས་ཡོད་ན་ཏག་ཏག་འགྲིག་ཡོད་རེད། ད་དེ་ལ་རྒྱབ་སྐྱོར་གནང་ཡོད་མ་རེད། ད་ཁོང་ཚོས་ཀྱིས་ག་རེ་ཐབས་ཤེས་བྱས་པ་རེད་ལབ་ན། ཨ་ནི་མི་འགྲོ་སའི་ལམ་ཁ་ལ་མོ་ཊ་བཏང་ཤོག་ལབ་པ་རེད། ད་རྣམ་པ་ཚོ་བཏང་ཐུབ་ཀྱི་རེད་པས། ད་གང་ཚེ་བཀོད་ས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་དཔོན་དེ་འདྲ་རག་ཡ་གི་རག་ཡ་ཁོ་ར་ཡོད་མ་རེད། ཁྲིམས་དཔོན་གྱིས་ལོ་50་ཧྲིལ་པོ་འཁོར་བ་དགོས་ཀྱི་ཡོད་ཟེར་བ། ད་ལོ་50་འོག་ལ་ཡོད་ན་ཁྲིམས་དཔོན་ཆགས་ཡ་ཡོད་མ་རེད། གཉིས་པ་དེ་ལ་ལོ་5་ཁྲིམས་ཞིབ་པ་ཆེ་བ་བྱེད་མྱོང་བའི་ཉམས་མྱོང་དགོས་ཡོད་ཟེར་བ། ད་དེ་འདྲ་རག་གི་རེད་པས། ཨ་ནི་ཁྲིམས་ཞིབ་པ་ཡང་མིན་ན་ཨ་ནི་ག་རེ་ཟེར་ལོ་10་ཁྲིམས་ཞིབ་པ་ཁ་ས་ཆེ་ཐོན་ཁྲིམས་ཞིབ་པ་གི་དེ་འདྲའི་སློབ་སྦྱོང་བྱེད་མྱོང་མཁན་ཅིག་དགོས་པ། ད་ང་ཚོ་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་འཚོལ་ག་འགྲོ་ན་ང་ནི་དེ་འདྲའི་རྙེད་ཁག་པོ་འདྲ་བོ་མཐོང་སོང་རེད་བ། དམིགས་བསལ་གྱི་ད་ང་ཚོ་དེ་རེ་ཅིག་རག་པ་རེ་ཆགས་ཆགས་ན་ཨ་ནི་ཁྲིམས་ཞིབ་པ་ཁྲིམས་དཔོན་དེ་ཚོ་ལ་གསོལ་ཕོགས་ཞེ་པོ་ཆེན་པོ་ཕུལ་དགོས་རེད་བ། དེང་སང་རྒྱ་གར་དུ་བ་ན་འབུམ་ལྔ་དྲུག་འདི་སྐད་ཆ་ཡིན་རྒྱུ་རེད་བ། ཉུང་མཐའ་ལ་ད། འདི་འདྲས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕུལ་ཡས་ཀྱི་ང་ཚོ་ལ་དངུལ་ཡོད་རེད་བས། གཉིས་པ་དེ་ལ་ཨ་ནི་ད་འདི་འདྲས་ཅིག་ག་རེ་ཟེར་བ་སློབ་སྦྱོང་ཡོད་པ་འདྲ་ཡིན་ན་གི་ཨ་ནི་བོད་གཞུང་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གས་དེ་བཅའ་ཁྲིམས་འདི་ཚོ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་བཟོས་དུས་ཀ་ནི་ད་གང་ཅི་ག་ས་ཅི་མ་རག་ཡ་མེད་རྒྱུ་ཅིག་ཨ་ནི་ཁོང་ཚོས་ཀྱི་འདུག་བཟོས་ཤག་ད་ཁོ་རང་ཚོའི་ཁྲིམས་འཆར་དེ་ལ་ང་ཚོས་ལམ་ཁ་བཟོས་ཡོད་ཟེར་བ་རེད། ད་ལམ་ཁ་བཟོས་ན་གི་ད་ངས་ཞུས་པ་ནང་བཞིན་རེད། མི་འགྲོ་སའི་ལམ་ཁ་ལ་མོ་ཊ་བཏང་ལ་ད་མོ་ཊ་ག་པར་བཏང་ཐུབ་ཀྱི་རེད། ད་འདི་བཟོས་དུས་ཀ་ནས་དངོས་གནས་ཁོ་ར་སེམས་པ་སྐྱོ་ཡས་རེད་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་ སྤྱི་འཐུས་རྣམ་པ་17གྱིས་རྒྱབ་སྐྱོར་མ་གནང་མཁན་དེ་ཚོ་དངོས་གནས་དྲང་པོ་བཤད་ན་ཐུགས་སེམས་བཞེས་དགོས་རེད་བ། ང་ཚོ་རྒྱ་གར་ལ་བོད་མི་སྒྲིག་འཛུགས། Three Pillars of Democracy ལབ་ཀྱི་འདུག་བ། དམངས་གཙོ་ཀ་བ་གསུམ་དེ་ལ་ང་ཚོས་ཀྱི་གསུམ་ཆ་དགོས་རེད་བ། རེད་བ། གྲོས་ཚོགས་བྱས། བཀའ་ཤག་བྱས། ཨ་ནི་ཁྲིམས་ཞིབ་ཁང་དགོས་རེད་བ། ད་འདིའི་ཁྲིམས་ཁང་འདི་གཏོར་བཞག་ནས་རྣམ་པ་ཚོ་ལ་ག་རེ་ཕན་ཐོགས་ཀྱི་རེད། ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། རྒན་ལགས་ཀྱིས་འདུག་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་འདུག་འབོད་སྐུལ་གནང་སོང་བ། ད་རང་རེད། ད་ང་ཚོ་རྒན་ལགས་ཀྱིས་གསུང་གི་འདུག་བ། इस तरफ से नहीं मानूंगा, तरफ तरफ से मारेंगे ཟེར་རྒན་ལགས་ཀྱིས་རྒྱ་གར་གྱི་ཌའི་ལོག་སྐྱོར་གནང་སོང་། ད་རེད། ད་ག་ལེ་ག་ལེ་རྩ་མེད་བཟོ་གི་འདུག་བ། འདི་སུ་ལ་ཕན་གྱི་ཡོད་རེད། ད་ལྟ་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་འདི་ཚོ་རྒྱ་གར་རེད། ཨ་རི་རེད། གཞུང་འདི་ཚོ་ནི་ང་ཚོ་ལ་འདི་འདྲའི་ང་ཚོར་རྒྱབ་སྐྱོར་གནང་ནས་ང་ཚོ་གཏམ་བཟང་མང་པོ་གོ་ཡ་འདུག་ང་རང་ཚོ་ནང་ཁུལ་གྱི་ཨ་ནི་སྒོ་ལ་བཞུགས་མཁན་ཚོ་གི་འདུག་ད་བོད་མི་སྒྲིག་འཛུགས་ད་ག་ལ་བ་ང་ཚོའི་གི་བོད་མི་སྒྲིག་འཛུགས་གཏོར་དགོས་རེད་བ། དེ་སུ་འདྲའི་ནི་མ་གནང་ན་ང་རང་གིས་ད་ག་རང་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཡིན། རྒན་བཀྲ་ཤིས་དོན་གྲུབ་ཐུགས་རྗེ་གནང་།